པ་ལྷན་རྒྱས་ཚང་མར་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་མདུན་ནས་མདུན་དུ་བསྐྱོད་བཞིན་པའི་ས་ཆ་དེ་ནས་ནི། རྫོང་ཟམ་པ་ནས་ཟམ་པ་བརྒལ་བ་དང་ལྷོ་ནུབ་ཕྱོགས་སུ་ནི། འཕྲིན་གནས་ཞེས་པའི་ས་ཆ་དེ་ལ་ནི། སློབ་དཔོན་རིན་པོ་ཆེ་གི་སྐུ་ཚབ་རྟེན་ལྔ་དང་ནི། མཚོ་བྱིན་རླབས་ཅན་ཞིག་མཇལ་ཡས་འདུག་དེའི་ས་ཆ་དེ་ལ་བསྐྱོད་དུ་བསྐྱོད་བཞིན་པ་ཡིན། ཨོ་ད་ས་ཆ་འདི་ནི་འཕྲིན་གནས་ཞེས་པ་ནི་སྐུ་ཚབ་རྟེན་ལྔ་ཡོད་སའི་ས་ཆ་དེ་རེད། སྐུ་ཚབ་རྟེན་ལྔ་ནི་གུ་རུ་སམ་བྷ་ཝའི་སྐུ་བརྙན་དང་རྡོ་རྗེ་གྲོ་ལོད་སྐུ་བརྙན། ཡེ་ཤེས་མཚོ་རྒྱལ་གྱི་སྐུ་བརྙན། སློབ་དཔོན་རིན་པོ་ཆེའི་ན་བཟའ་སྟོད་འགག་གུ་རུ་རིན་པོ་ཆེའི་ཞྭ་ལྷམ་བཅས་ནི་སྐུ་ཚབ་རྟེན་ལྔ་དང་། གཞན་ཡང་བཀའ་བརྒྱུད་པའི་བླ་མ་རྩ་ཆེན་ཞིག་གི་རེད་ཟེར་བའི་གི་ནི་གནའ་རྫས་རྙིང་པ་ནི་བྱིན་རླབས་ཅན་མང་པོ་ཞིག་མཇལ་རྒྱུ་འདུག།